ལགས་སོ། ད་དེ་རིང་ང་ཚོ་རྒྱལ་སྲས་ལག་ལེན་སོ་བདུན་མའི་ནང་གི་སྦྱིན་པ་གཏོང་བའི་སྐོར་དེ་ལ། ད་ང་ཚོ་འཚོ་བ་དངོས་དང་བཞག་ནས་ག་འདྲས་བྱས་ནས་སྦྱིན་པ་བཏང་བ་དེ་ལ། སྦྱིན་པ་ག་འདྲས་གཏང་དགོས་ཀྱི་ཡོད་མེད་དེ་ཚོའི་སྐོར་ལ་ང་གཉིས་རྒན་རིན་ཆེན་ང་གཉིས་འགྲེལ་བཤད་མདོར་བསྡུས་ཅིག་དེ་ནས་མར་བགྲོ་གླེང་གི་ཐོག་ནས་བྱེད་ཡ་ཡིན་ད། ལགས་སོ། ལགས་སོ། རྒན་རིན་ཆེན་ལགས་རྩ་བ་དེ། ལགས་སོ། བྱང་ཆུབ་འདོད་པས་ལུས་ཀྱང་གཏོང་གྱུར་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བ། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན། རེད། ད་ད་ལྟ་དེའི་ནང་ལོགས་ལ་སྦྱིན་པ་བཏང་ཡག་གི་ཀུན་སློང་དང་། སྦྱིན་པ་བཏང་ཡག་གི་རྫས་དང་། གང་གི་ཆེད་དུ་སྦྱིན་པ་གཏོང་བ་དེ་ཚོ་ཚང་མ་འདི་ནང་བསྟན་བསྡད་ཀྱི་འདུག་བྱས་ཙང་། ད་ག་འདྲས་བསྟན་གྱི་འདུག་ཟེར་དུས་ག་ས་ལན་དང་རྣམ་སྨིན་ལ་མི་རེ་བ་ཟེར་མཁན་དེ་ག་སྦྱིན་པ་གཏོང་བའི་ཀུན་སློང་དེ་བསྟན་གྱི་འདུག་ཀུན་སློང་། ཨ་ནི་ལན་ཀྱང་གཏོང་དགོས་ན་ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས་ཟེར་མཁན་དེ་ག་སྦྱིན་པ་གཏོང་བའི་རྫས་བསྟན་གྱི་འདུག་ད་སྦྱིན་པ་གཏོང་ཡ་དེ་ག་རེ་གི་ཆེད་དུ་རེད་ཟེར་དུས་སྐབས་སུ་ལ་བྱང་ཆུབ་འདོད་པ། སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ། དེའི་ཆེད་དུ་ལ་སྦྱིན་པ་གཏོང་བ་དེ་བསྟན་གྱི་འདུག་འོ། བྱས་ཙང་དེ་འདྲའི་བྱས་ནས་ཀུན་སློང་དང་། དངོས་པོ་དང་། འདོད་པ་དང་། དེ་འདྲའི་གི་དབང་གིས་སྦྱིན་པ་གཏོང་བ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་རེད་གསུང་གི་འདུག་ད་ལྟ་དེ་རྩ་ཚིག་ཁོ་རང་ནས་བྱས་ན། ལགས་སོ། ལགས་སོ། ད་ང་ཚོ་ཀུན་སློང་དེ་ག་འདྲའི་དགོས་ཀྱི་འདུག་ལྟ་བ། ལགས་སོ། ལགས་སོ། ད་སྦྱིན་པ་བཏང་ཡག་གི་ཀུན་སློང་དེ་ག་འདྲའི་ཅིག་དགོས་ཀྱི་འདུག་ལགས་སོ། ལགས་སོ། ཨ་ནི་གལ་སྲིད་ང་ཚོ་སྦྱིན་པ་བཏང་བ་ཡིན་ན་ང་ཚོ་ལ་ཀུན་སློང་ག་འདྲའི་འདྲ་ཞིག་དགོས་ཡོད་ན། དང་པོ་དེ་ལ་ཡ། ད་ཕར་སྦྱིན་པ་བཏང་བ་ཡིན་ན་ཡང་ཚུར་དྲིན་ལན་འཇལ་གྱི་རེད་དེ་འདྲའི་བསམ་བློ་བཏང་ཡ་ཞིག་ར། དེ་འདྲའི་མ་ཡིན་པ། དེ་འདྲ་མ་ཡིན་པ་ཅིག་ཀུན་སློང་དགོས་ཀྱི་རེད་བ། ཨ་ནི་གཉིས་པ་དེ་ལ་ཡ་ད་སྦྱིན་པ་བཏང་། ཁྱེད་རང་གིས་བཏང་ཚར་བ་ཡིན་ན་ཨ་ནི་ཚེ་རྗེས་མ་ལ་ང་རང་ལ་ཡག་པོ་ཡོང་གི་རེད་བསམ་པ་ཞུ་ར། དེ་ཡང་མ་ཡིན་པ། དེ་ཚོ་དེ་འདྲ་གི་བསམ་བློ་ང་ཚོ་དགོས་མ་རེད་ར། ཀུན་སློང་དེ། ཨ་ནི་ཀུན་སློང་དེ་ག་འདྲའི་འདྲ་བོ་ཞིག་དགོས་རེད་ལབ་ན། ང་ཚོ་ཕ་རོལ་པོ་ལབ་ན་ང་ཚོ་མི་གཞན་པ་ལ་ལབ་ཀྱི་འདུག་ད་མི་གཞན་པ་ལ་ང་ཚོ་ཕན་སེམས་གཅིག་པུ་གི་བསམ་བློ་བཏང་ནས། ད་སོ་སོ་ལ་ཁེ་བཟང་འདྲ་བོ་དང་ཡང་ན་སོ་སོ་ལ་ཡག་པོ་ཅིག་བྱུང་ན་བསམ་ཡ་དེ་འདྲའི་བསམ་བློ་མེད་པ་བྱས། མི་གཞན་པ་གི་ཆེད་དུ་བསམ་བློ་བཏང་ཡ་ཞུ་ར། དེ་འདྲའི་ཅིག་ཀུན་སློང་བཟང་པོ་ཅིག་འཁྱེར་ནས་སོ་སོ་གི་སྦྱིན་པ་གཏོང་དགོས་རེད། ལགས་སོ། ཐུགས་རྗེ་ཆེ། ཨ་ནི་སོ་སོ་ལ་ཚུར་ཡག་པོ་ཡོང་ཡག་གི་ཆེད་དུ་བསམ་བློ་མ་ཡིན་པ་བྱས། ཕ་རོལ་པོ་ལ་ཕན་པ་འབའ་ཞིག་ཕན་པ་ཁོ་ན། ཕན་པ་གཅིག་པུ་གི་ཆེད་དུ་སྦྱིན་པ་གཏང་དགོས་རེད། ནའོ། ལགས་སོ། ཐུགས་རྗེ་ཆེ་གནང་། ཀུན་སློང་དེ་བྱས། ད་ཨ་ནི་སྦྱིན་པ་གཏང་ཡག་དེ་ལ་དཔེར་ན་ང་ཚོ་ལ་ནམ་རྒྱུན་ལ་བྱས་ཡིན་ན་ཟང་ཟིང་གི་སྦྱིན་པ་དང་ཆོས་ཀྱི་སྦྱིན་པ་དང་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་གསུམ་གསུང་གི་ཡོད་རེད་བ། ནའོ། དཔེ་བཞག་ན། ད་དེ་ང་ཚོ་གོ་བདེ་རུ་བཏང་ཅིག་ད་དགོས་མཁོ་ཡོད་པའི་དངོས་པོ་སྦྱིན་པ་ཟེར་ནས་ལབ་ཤོར་ཡོད་རེད་བ། ད་དེ་ལ་ག་རེ་ག་རེ་ཡོད་རེད་ཟེར་ན། ལགས་སོ། ལགས་སོ། ད་ལྟ་དགོས་མཁོ་ཡོད་པའི་དངོས་པོ་སྦྱིན་པ་ལབ་ན་ད་ལྟ་སྤྱིར་བཏང་གི་ཟང་ཟིང་སྦྱིན་པ་ལབ་ད། ད་ལྟ་རྒན་བྱམས་པ་ལགས་ཀྱིས་སྟབས་བདེ་པོའི་ངང་ནས་གསུངས་ཤག་ད་དགོས་མཁོ་ཡོད་པའི་དངོས་པོ་སྦྱིན་པ་ལ། ཨ་ནི་གྲོད་ཁོག་ལྟོགས་པའི་སྐབས་སུ་ལ་ང་ཚོ་གིས་ཁ་ལག་སྦྱིན་པ་བཏང་བ། ཨ་ནི་ཁ་སྐོམ་དེ་ཁ་ལོ་ར་ད། མི་སུ་ཡིན་ན་ཡང་སེམས་ཅན་སུ་འདྲ་བོ་ཞིག་ཡིན་པ་ཡིན་ན་ཡང་ཁ་སྐོམ་བསྡད་པའི་སྐབས་སུ་ལ་ཡ་ཨ་ནི་ཆུ་སྦྱིན་པ་བཏང་བ། ཨ་ནི་ད་དགུན་ཁ་འདྲ་བོ་ཡིན་ན་ང་ཚོ་གནམ་གཤིས་གྲང་མོ་དཔེ་ཡོད་ར། གལ་སྲིད་ང་ཚོ་དུག་ལོག་མེད་ཕྱིན་ན་ང་ཚོ་ཤི་འགྲོ་གི་ར། བྱས་ཙང་དགུན་ཁ་སྐབས་སུ་ལ་ཨ་ནི་ང་ཚོ་གི་དུག་ལོག་དེ་འདྲས་ང་ཚོ་གི་སྦྱིན་པ་བཏང་བ། ཨ་ནི་ན་ཚ་དེ་འདྲ་བྱུང་བ་ཡིན་ན། ད་ག་རེ་འདྲ་བོ་ཞིག་ན་བ་ཡིན་ནའི་ཅིག་ན་ཚ་འདྲ་བོ་བྱུང་གི་ར། འདི་ལ་ང་ཚོ་གི་སྨན་སྦྱིན་པ་བཏང་བ། ཨ་ནི་ད་ཅ་ལག་གལ་ཆེན་པོ་མ་རེད། ཅ་ལག་ག་རེ་ཉོ་བ་ཡིན་ན་ཁ་ཤས་ལ་ཡང་མི་ཁ་ཤས་སྙིང་རྗེ་དངུལ་མེད་པའི་རྐྱེན་གྱིས་ཨ་ནི་ཅ་ལག་ཉོ་མ་ཐུབ་ཡ་འདྲ་བོ་དང་དེ་འདྲ་ཡོང་གི་ར། ད་འདི་ཚོ་ལ་ང་ཚོ་གི་དངུལ་སྦྱིན་པ་བཏང་བ། ཨོ་ལགས་སོ། ཨ་ནི་བསྡད་ས། ད་བསྡད་ས་འདྲ་བོ་ཡིན་ནའི། ཁང་པ་འདྲ་བོ་ཞིག་མེད་པ་ཡིན་ནའི་མི་འདི་ཚོ་ལ་ར། ད་གནམ་གཤིས་གྲང་མོ་ཡོད་པའི་སྐབས་སུ་ལ་ད་དཔེ་གྲང་མོ་ཡོད་ར། ཕྱི་ལོགས་ལ་གནས་ཐུབ་ཀྱི་མ་རེད་བ། བྱས་ཙང་ད་ཁང་པ་འདྲ་བོ་མེད། ད་མེད་པ་ཡིན་ན་བསྡད་ས་མེད་པ་ཡིན་ན་བསྡད་ས་སྤྲད་པ། ད་འདི་ནང་བཞིན་བསྡད་ས་ལབ་ན་ཡང་ང་ཚོ་གི་ག་ལབ་དགོས་རེད། མི་དབུལ་པོ་གཅིག་པུ་ལ་མ་ཡིན་པ། ད་མི་ཁ་ཤས་ཕྱི་ལོགས་ནས་སླེབས་ཀྱི་འདུག་ཨ། ཕྱི་ལོགས་ནས་སླེབས་དུས་སྐབས་ལ་ནི་ཁོང་ཚོ་གི་ད་བསྡད་ས་དེ་ཚོ་ཧ་མ་གོ་དེ་འདྲ་བྱེད་ཀྱི་འདུག་བསྡད་ས་ད་ཧ་མ་གོ་ཙམ་པ་ང་ཚོ་གིས་ནི་བསྡད་ས་འདྲ་བོ་སྤྲད་ཤོག་ར། དེ་ང་ཚོ་གིས་སྦྱིན་པ་བཏང་བ། ལགས་སེ། ལམ་སྟོན་པ། ད་གིན་འདི་གོང་ལ་ངས་ཞུས་སོང་ཨ། ད་དཔེར་ན་ཆ་བཞག་ན་ང་རྒྱ་གར་ལ་ཡོད། ད་རྒྱ་གར་ལ་ང་ཚོ་བསྡད་དུས་ར། ད་ཕྱི་རྒྱལ་གྱི་མི་འདྲ་བོ་ཞིག་སླེབས་ཀྱི་ཡོད་ན་ཡང་ལམ་ཤེས་ཀྱི་མེད་ན་ཁོང་ཚོ་ལ་ལམ་སྟོན་ཡག་པོ་ཞིག་སྟོན་པ། དཔེར་ན་གཙུག་ལག་ཁང་ག་པར་ཡོད་ལབ་ན་ཡང་གཡས་ཕྱོགས་ལ་རྒྱུག་གཡོན་ཕྱོགས་ལ་དེ་འདྲའི་བྱས་ནས་ང་ཚོ་གིས་ལམ་སྟོན་གནང་བ། ལགས་སེ། དཔེ་ཡག་པོ། ལགས་སོ། ཨ་ནི་ད་ང་ཚོ་གིས་ལམ་སྟོན་པ་གཅིག་པུ་མ་ཡིན་པ་བྱས་སྐད་ཆ་སྙན་པོ་ཐོག་ནས་བཤད་པ། དེ་འདྲའི་གཡས་ཕྱོགས་ལ་འགྲོ་ན་འདི་སླེབས་ཀྱི་རེད། གཡས་ཕྱོགས་ནས་ང་ཚོ་འདི་ནས་མར་ཟུར་དེ་སུམ་མདོ་སླེབས་ཀྱི་རེད། དེ་འདྲའི་བྱས་ནས་ང་ཚོ་སྐད་ཆ་སྙན་པོ་ཞིག་བཏང་བྱོས་ར། སྐད་ཆ་ཡང་རྩུབ་པོ་མིན་པ་བྱས་སྐད་ཆ་སྙན་པོ་ཞིག་ ལགས་སོ། ཨ་ནི་སྐད་ཆ་སྙན་པོ་བཤད་པ་ཙམ་གཅིག་པུ་མ་ཡིན་པ་བྱས་ཡང་རྣམ་འགྱུར། གདོང་གི་རྣམ་འགྱུར་དེ་ཡག་པོ་ཞིག་སྟོན་པ། ཡང་མི་དགའ་སྣང་བྱེད་ཀྱི་འདུག་གལ་སྲིད་ང་ཚོ་གིས་སྐད་ཆ་སྙན་པོ་བཤད་པ་ཡིན་ནའི་ལས་རྣམ་འགྱུར་ཡག་པོ་མ་སྟོན་པ་ཡིན་ན་མི་དེ་ཚོ་དགའ་གི་མ་རེད། དེ་ཡང་རྫུན་མ་བཤད་ཀྱི་ཡོད་ན་མེད་ན་བསམ་བསམ་འདྲ་ཞིག་བྱས་ཙང་སྐད་ཆ་སྙན་པོ་བཤད་ཀྱི་བཤད་ཀྱི་ལ་ཡང་རྣམ་འགྱུར་དེ་ཚོ་ཡང་གད་མོ་ཚག་ཚག་བྱས་ནས་རྣམ་འགྱུར་ཡག་པོ་སྟོན་ནས་བཤད་པ། ལགས་སེ། ཨ་ནི་མིག་གི་ལྟ་སྟངས་དེ་ཚོ་ཡག་པོ་ཡོད་པ། ད་མི་དེ་ཚོ་ལ་ག་ལབ་རེད། ད་ང་ཚོ་གི་ལམ་སྟོན་སྟོན་ཡིན་པ། ད་ནང་བཞིན་གྱི་རྣམ་འགྱུར་ཡག་པོ་སྟོན་པ། སྐད་ཆ་སྙན་པོ་བཤད་པ། ད་ནང་བཞིན་གྱི་མིག་གི་ལྟ་སྟངས་དེ་ཚོ་ཡག་པོ་བྱས་ནས་བྱེད་པ་དེ་ཚོ་ལགས་སོ་རེད། ཨོ་ལགས་སོ། ཨོ་ལགས་སོ། ཐུགས་རྗེ་ཆེ། དེ་ཚོ་ཚང་མ་ལ་ད་ང་ཚོ་ཟང་ཟིང་གི་སྦྱིན་པ་ཟེར་ན་འདྲ། ཡང་ན་དགོས་མཁོ་ཡོད་པའི་དངོས་པོ་སྦྱིན་པ་ཟེར་ན། ཨོ་དེ་ཆགས་བསྡད་ཀྱི་འདུག་ལགས་སོ། ལགས་སོ། ད་ང་ཚོ་ཆོས་ཀྱི་སྦྱིན་པ་ཟེར་མཁན། སྦྱིན་པ་གསུམ་གྱི་ནང་ནས་ཆོས་ཀྱི་སྦྱིན་པ་ཟེར་མཁན་ཞིག་ཡོད་རེད་བ། ད་ཆོས་ཀྱི་སྦྱིན་པ་དེ་ལ་ག་འདྲ་ག་འདྲ་ཡོད་རེད། ད་ཆོས་ཀྱི་སྦྱིན་པ་དེ་ནང་ལ་ང་ཚོ་གི་ཤེས་ཡོན་སློབ་པ་ལབ་རོ། ཤེས་ཡོན་ལབ་ན་ང་ཚོ་གི་ག་ལབ་རེད། ཡང་ཤེས་ཡོན་ལབ་ན་ཡང་ཁ་ཤས་ཀྱིས་ག་ལབ་རེད། ལས་ཀ་སྡུག་ཅག་འགྲོ་ད་དེ་འདྲས་ཤེས་ཡོན་བརྩིས་ད་འདི་ཤེས་ཡོན་མ་རེད། ད་ཤེས་ཡོན་ཡག་ཕྱོགས་ངང་ནས་ཤེས་ཡོན། དཔེར་ན་གལ་སྲིད་ད་ང་ཚོ་འགྲོ་བ་ཡིན་ན་ང་ཚོ་དྲ་རྒྱ་བརྒྱུད་ནས་ང་ཚོ་གི་ད་ག་ལབ་རེད། སློབ་ཁྲིད་གནང་གི་ཡོད་ར། སློབ་ཁྲིད་བྱེད་ཀྱི་ཡོད་ར། སློབ་ཕྲུག་དེ་ཚོ་ལ། ཨ་ནི་དེ་ཚོ་ཡང་ད་དེ་ཚང་མ་ཤེས་ཡོན་ར། དེ་དྲ་རྒྱ་ག་འདྲའི་སྔོག་དགོས་འདུག་དེ་ག་འདྲའི་བྱེད་དགོས་འདུག་དེ་ཚང་མ་བསླབ། ཤེས་ཡོན་བསླབ་ཡ་བྱས། ད་ནང་བཞིན་གྱི་ཆོས་འགྲོ་བ་དང་དེ་འདྲའི་ང་ཚོ་གི་སློབ་ཕྲུག་ལ་ཡང་ང་ཚོ་ཆོས་འགྲོ་བ་ཅིག་བསླབ་ཡ་བྱོས་ར། དེ་ང་ཚོ་ཤེས་ཡོན་སློབ་པ་ཚུད་འདུག་ལགས་སོ་ལགས་སོ། ཤེས་ཡོན་ལ་ཡ་ཟེར་མཁན་དེ་རྒན་རིན་ཆེན་དཔེ་ཡག་པོ་གསུངས་སོང་། ཤེས་ཡོན་གཅིག་པོ་མ་ཡིན་པ་བྱས། ཤེས་ཡོན་དེ་ཡང་འགྲོ་བ་མི་ལ་ཕན་ཐོགས་ཡོད་མཁན་གྱི་ཤེས་ཡོན། ལགས་སོ་ལགས་སོ། ང་དང་གནས་ཤེས་ཡག་གི་ཆེད་དུ་དཔེར་ན་འབར་རྫས་ག་འདྲས་བཟོ་དགོས་ཀྱི་ཡོད་མེད་དང་། ཨ་ནི་མི་ག་འདྲས་བསད་དགོས་ཀྱི་ཡོད་མེད་དང་། ཨོ་དེ་འདྲས་ཀྱི་ཤེས་ཡོན་བསླབ་པ་དེ་ལ་ཨ་ནི་ཆོས་ཀྱི་སྦྱིན་པ་དེ་ཆགས་ཀྱི་མ་རེད། ལགས་སོ། ཕན་ཐོགས་ཡོད་པའི་ཤེས་ཡོན་བསླབ་པ་དཔེ་ཡག་པོ་གསུངས་སོང་། ཐུགས་རྗེ་གནང་། ཨ་ལས། དེ་ནས་ད་ཉམས་ལེན་བྱེད་སྟངས་སློབ་པ་ལབ་ན་ད་ང་འགྲོ་ཞིག་ན་དེ་འདྲ་འགྲོ་ཞིག་གོ་ར། ལག་ལེན་བྱེད་སྟངས་འགྲོ། དཔེར་ན་ཡང་ལག་ལེན་ཡང་སོ་སོ་ཆོས་ཀྱི་སྒང་ནས་ལག་ལེན་བྱེད་པ། དཔེར་ན་སྦྱིན་པ་ག་འདྲས་བཏང་དགོས་རེད། ཡང་ན་མི་ལ་ག་འདྲས་སྐད་ཆ་བཤད་དགོས་རེད། ཡང་ན་མི་ལ་ག་འདྲས་རོགས་པ་བྱེད་དགོས་རེད། ལབ་ཡ་བྱོས་ར། ང་ཚོ་ཡང་ཡག་ཕྱོགས་ངང་ནས་མི་ལ་ང་ཚོ་གི་ཉམས་ལེན་བྱེད་སྟངས་བསླབ་ཡ་བྱོས་ར། འདི་འདྲ་བོ་ཅིག་ལ་ངས་གོ་གི་འདུག་ལགས་སོ། ཉམས་ལེན་བྱེད་སྟངས་སློབ་པ། སྦྱིན་པ་བཏང་སྟངས་ག་འདྲས་བཏང་དགོས་རེད། སྦྱིན་པ་བཏང་དུས་ལ་སོ་ལོ་ག་འདྲས་བཏང་དགོས་རེད། ཀུན་སློང་ག་འདྲས་དགོས་རེད། སྦྱིན་པ་བཏང་དུས་སྐབས་སུ་མི་ལ་རྣམ་འགྱུར་ག་འདྲས་བསྟན་དགོས་རེད། གདོང་གི་རྣམ་འགྱུར་ག་འདྲས་བསྟན་དགོས་རེད། མིག་གི་ལྟ་སྟངས་ག་འདྲས་བྱེད་དགོས། ད་གིན་གོང་ལ་ལབ་པ་ནང་བཞིན། ཨོ་དེ་འདྲས་རེད་འདུག་ལགས་སོ། ཐུགས་རྗེ་གནང་། དཔེ་ཡག་པོ། ལའོ། ཨ་ནི་གསུམ་པ་འདི་ལ་འདི་བྱ་ཡི་འདུག་ཆོས་ཀྱི་སྦྱིན་པ་ནང་ལ་སེམས་པ་སྐྱིད་པོ་བཟོ་བ། དཔེར་ན་སེམས་པ་སྐྱིད་པོ་བཟོ་བ་ལབ་ན་དེ་འདྲ་རོ་ཞིག་ལབ་ཡི་འདུག་དཔེར་ན་དཀའ་ངལ་འདྲ་བོ་ཞིག་འཕྲད་ཡོད་ན་ཡང་ནང་མི་འདྲ་བོ་འདི་ལ་དཀའ་ངལ་ཡོང་མ་སྲིད་ཡོད་མ་ར། ད་ང་ཚོ་འདི་ནང་ལ་ད་འཇིག་རྟེན་འདི་ནང་ལ་བསྡད་ཙམ་པ་དཀའ་ངལ་ཚང་མ་ལ་ཡོད་པ་ར། ད་མི་འདི་ལ་དངོས་གནས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་ན་ཡང་དཀའ་ངལ་འདི་མེད་པ་སེལ་ཐབས་བྱེད་ཡ་ཆེད་དུ་ལ་ཡང་ག་ལབ་རེད། རོགས་པ་འདི་ལ་ཡང་ནི་ང་ཚོ་གི་ལྟད་མོ་ལྟ་ག་ཁྲིད་པ་འདྲ་བོ་དང་། ད་ནང་བཞིན་གྱི་ཁྲོམ་ལ་ཁྲིད་པ་འདྲ་བོ་དང་། སེམས་པ་སྐྱིད་པོ་བཟོ་ཡ་ཆེད་དུ་ལ། ཡང་དཀའ་ངལ་ད་རོགས་པ་འདི་གི་དཀའ་ངལ་ཤེས་མ་ཐུབ་པ་ཡིན་ནའི་ལས་འགྲམ་ལ་བསྡད་ནས་ཡང་ཅིག་ག་ལབ་རེད། བསླབ་བྱ་འདྲ་བོ་ཞིག་རྒྱག་ཡ་འདྲ་བོ་དང་། དེ་འདྲས་ཅིག་ང་ཚོ་གི་སེམས་པ་སྐྱིད་པོ་འདྲ་བོ་བཟོ་བ། དཔེ་ཡག་པོ། དཔེ་ཡག་པོ། བྱས་ཙང་ང་ཚོ་ད་འགྲོ་བ་མི་ལ་དཀའ་ངལ་གཉིས་རེད་བ། ལའོ། གཟུགས་པོ་གི་དཀའ་ངལ་གཅིག་དང་སེམས་པ་གི་དཀའ་ངལ་གཅིག་གཉིས་རེད་བ། ལའོ། གཟུགས་པོ་གི་དཀའ་ངལ་དེ་ཚོ་ད་གིན་གོང་དེ་ལ་ དུག་ལོག་དང་ཆུ་དང་སྨན་དང་ལ་སོགས་པ་སྦྱིན་པ་བཏང་བ་དེ་བྱས། ད་སེམས་པ་ལ་དཀའ་ངལ་ཡོད་ན། དེ་དཀའ་ངལ་སེལ་ཡག་གི་ཆེད་དུ་ཐབས་ལམ་གང་དྲག་དྲག་བཟོ་བ་དེ། ལའོ། གལ་སྲིད་དཔེར་ན་ད་བྱམས་བརྩེ་གི་རྣམ་འགྱུར་དེ་ཡ་དེ་དཔེ་གལ་ཆེ་ཤོས་རེད་འདུག་ལའོ་ལའོ། ཁེར་རྐྱང་འདྲ་བོ་ཅིག་མཚོ་ནང་སླེབས་བསྡད་མཁན་བྱུང་ན་དེ་ལ་རོགས་པ་བྱེད་ཡ་དང་། འོ་ད་ལ་ག་རེ་དགོས་ཀྱི་ཡོད་ན་དེ་ཚོ་བྱས་པ་ཡིན་དེ་ལ། ད་ཆོས་ཀྱི་སྦྱིན་པ་དངོས་གནས་དེ་ཆགས་བསྡད་ཀྱི་རེད་བ། ལའོ། ལགས་སོ་ཐུགས་རྗེ་གནང་། ལགས་སོ། ཨ་ནི་ད་ཐ་མ་དེ་རེད། ང་ཚོ་འདི་ལ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཡོད་ཟེར་གི་རེད། ད་ལྟ་གོ་བདེ་རུ་འདྲ་བོ་ཅིག་བྱས་བྱས་སྡུག་བསྔལ་ལས་སྒྲོལ་རོགས་བྱེད་པའི་སྦྱིན་པ་ཟེར་ཆོག་ཡོད་རེད་བ། ལགས་སོ། ཨ་ནི་དེ་ལ་ག་འདྲ་ག་འདྲ་ཨང་ཡ། ཨ་ལས་ལགས་སོ། སྡུག་བསྔལ་ལས་སྒྲོལ་རོགས་བྱེད་པ་འདི་ལ་ང་ཚོ་དང་པོ་དེ་ལ་ཡ་ཚེ་ཐར་གཏོང་བ་ལབ་ཡོད་ད། ང་ཚོ་གི་ཚེ་ཐར་གཏོང་བ་སྤྱིར་བཏང་གི་ང་ཚོ་བོད་པའི་ལུགས་སྲོལ་ནང་ལ་ཚེས་པ་15་གཅིག་པུ་ལ་ང་ཚོ་གི་སེམས་ཅན་འདྲ་བོ་ཚེ་ཐར་གཏོང་ཡ་འདྲ་བོ་ཡོད་རེད། འདི་གཅིག་པུ་ལ་མིན་པ་བྱས། དངོས་གནས་ཀྱི་ང་ཚོ་མིག་གིས་རང་ཁ་ལོ་རེ་ཉ་འདི་ཚོ་དང་དེ་འདྲའི་དངོས་གནས་ཀྱི་ང་ཚོ་དཀའ་ངལ་འདྲ་བོ་ད་ཨེ་འདྲའི་ཁ་ལོ་ར་ཁོ་ཚོ་ཆུ་མེད་ན་འདི་གནས་ཐུབ་ཀྱི་མ་རེད་ཉ་འདི་ཚོ། ཕྱི་ལོགས་རུ་ཐོན་འདོད་ན་ཡང་ང་ཚོ་གི་ཚེ་ཐར་གཏོང་ཡ་འདྲ་བོ་དང་དེ་འདྲའི་ཅིག་ང་ཚོ་གི་ཁ་ལོ་རེ་ཚེས་པ་15་གཅིག་པུ་མིན་པ་བྱས་ཡང་གཞན་པ་ལ་ཡང་ང་ཚོ་སྦྱིན་པ་བཏང་ཡ་ཞུ་ར་འདི་ལ་ང་ཚོ་ཚེ་ཐར་གཏོང་སེམས་ཅན་ག་འདྲའི་འདྲ་བོ་ཞིག་ན་ཚེ་ཐར་གཏོང་བ་ཞིག་ལ། དེ་ཚོ་ཏན་ཏན་དེ་སྒེར་གྱི་ཚེ་ཐར་བཏང་དུས་སྐབས་སུ་ལ་ཉ་དེ་ཚོ་ཆུ་མེད་ས་ཡོད་ན་རྐང་ལ་ཡོད་ན་ཕར་ཆུ་ཡོད་ས་ལ་ཕར་བཤིག་ཡ་འདྲ་བོ་དེ་འདྲའི་གསུངས་སོ། བྱས་ཙང་དེ་ནས་ང་ཚོ་འདི་ལ་མཚམས་མཚམས་ལ་དབྱར་ཁ་དུ་བ་ལ་ས་ཞག་ནང་ས་གི་སྒོ་ནང་འབུ་དེ་ཞེ་པོ་ཡར་འཐེན་ཡོང་གི་འདུག་ང་ཚོ་ཕ་ཡུལ་འདྲ་བོ་བྱས་ན་དེ་འབུ་དེ་མིང་ལ་ས་འཇོ་ལབ་གི་རེད། འོ་ས་འཇོ་མང་པོ་ཅིག་འཐེན་ཡོང་དུས་སྐབས་སུ་ཡང་སྐོར་ར་འགྲོ་དུས་སྐབས་སུ་དེ་ས་འཇོ་དེ་ཚོ་ཚུར་ལེན་བྱས་ས་རློན་པ་ཅིག་གི་སྒོ་ལ་མར་སླེབས་དེ་འདྲ་བྱས་པ་ཡིན་ན་ཡང་ཚེ་ཐར་བཏང་བ་ནང་འགྲོ་གི་རེད་བ། ལའོ་ལའོ་ར་གི་ལ། རེད། ཡང་ཚེ་ཐར་གཏོང་བ་ཟེར་དུས་སྐབས་སུ་ད་ལྟ་ང་ཚོ་ཡང་བོད་ལ་རེད། ད་དེ་འདྲའི་གི་ཚེ་ཐར་མང་པོ་བཏང་གི་ཡོད་རེད་བ། ཡང་དེ་ལ་ཡང་རིག་པ་དེ་བེད་སྤྱད་ཏོག་ཙམ་བཏང་དགོས་ཀྱི་འདུག་བ། ཕལ་ཆེར་གཅིག་པོ་གི་སངས་རྒྱས་འགྲོ་ཡ་དེ་འདྲ་མ་ཡིན་པ་བྱས། ཡང་དེ་རིང་བརྒྱ་ཚེ་ཐར་བཏང་ན་སང་ཉིན་སྟོང་ཕྲག་གཅིག་ཁུར་བྱུང་ན་ཡང་དེ་ལ་ལྟ་གི་ལྟ་གི་བྱས་ན་མ་བཏང་ཡང་། དེ་རིང་བརྒྱ་ཚེ་ཐར་བཏང་བྱས་སང་ཉིན་200་ཁ་སང་ཉིན་སྟོང་ཕྲག་གཅིག་ཁ་དེ་འདྲའི་བྱས་ནས་མང་རུ་མང་རུ་བཏང་སོང་ན་ཨ་ནི་དངུལ་དེ་ཚོ་ཡང་བེད་མེད་འདྲ་བོ་བྱས། ཨ་ནི་ཚེ་ཐར་གཏོང་ཡ་ལ་ཕན་ཐོགས་ཞེ་དྲག་བྱས་ཙང་ད་ང་ཚོ་ཚེ་ཐར་བཏང་འདི་ཡིན་ན་ལས་ཀ་ག་དུས་ཅིག་བྱེད་ཀྱི་ཡིན་ན་ཡང་ད་ཁོང་ཚོ་རྣམ་དཔྱོད་བེད་སྤྱོད་བཏང་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་འདུག་ལགས་སོ། ལགས་སོ། ཨ་ནི་འདི་རྗེས་ལ་ཡང་ང་ཚོ་ནད་པ་ལ་རོགས་པ་བྱེད་པ། ད་མི་ནད་པ་དེ་ཚོ་ལ་ཡང་ཁ་ལོ་རེ་དཀའ་ངལ་ཡོད་རེད་བ། དཀའ་ངལ་དཔེར་ན་རྐང་པ་འདྲ་བོ་ཞིག་ན་རྒྱུ་ཡོད་ན་གོམ་པ་རྒྱབ་ཐུབ་ཀྱི་མ་རེད། ད་གསང་སྤྱོད་འདྲ་བོ་དང་དེ་འདྲ་འགྲོ་ཐུབ་མ་རེད། བྱས་ཙང་ཁོང་ཚོ་ལ་ཡང་ནི་ང་ཚོ་གིས་ལམ་སྟོན་གནང་ཡ་བྱོས་ར་རོགས་པ་བྱེད་ཡ་བྱོས་ར། འོ་འདྲ་བོ་བྱས་ཨ་ནི་ན་ཚ་ག་འདྲ་འདྲ་བོ་ཞིག་ན་བ་ན་སྤྱིར་བཏང་གི་ད་འདི་ལ་ཡང་ང་ཚོ་གིས་རོགས་པ་བྱེད་པ། དཔེ་ཡག་པོ་རེད། ད་ང་ཚོ་སྨན་པ་རེད། དེ་ནས་སྨན་ཞབས་པ་རེད། ཨ་ནི་རྒས་གསོ་ཁང་དེ་འདྲའི་ནང་ལོགས་ལ་ལས་ཀ་བྱེད་མཁན་རེད། དེ་ཚོ་གི་ད་ཀུན་སློང་བཟང་པོ་གི་ཐོག་ནས་རེད་བ། སྨན་པ་དེ་ཚོ་ཡིན་ན་ཡང་སོ་སོ་ལ་ནད་པ་དེ་ལས་དངུལ་ཅིག་རག་གི་རེད་བསམ་པའི་བསམ་བློ་དེ་འདྲས་མ་ཡིན་པ་བྱས་ནད་པ་དེ་ལ་དངོས་གནས་དྲང་གནས་ཀྱི་ཕན་ཡ་རང་གི་ཆེད་དུ། ཨ་ནི་སྨན་ཞབས་པ་ཡིན་ན་ཡང་ཕན་ཡ་རང་གི་ཆེད་དུ། ཨ་ནི་རྒས་གསོ་ཁང་ལ་དེ་འདྲའི་གི་ད་སྤོ་རྨོ་དེ་འདྲའི་རྒན་གོག་ཉམ་ཐག་དེ་འདྲའི་ལ་ཨ་མའི་དངོས་གནས་དྲང་གནས་ཀྱི་ཕའི་སེམས་གཏིང་ནས་བརྩེ་བ་གི་ཀུན་ནས་བསླངས་ནས་ཕར་རོགས་པ་བྱེད་ཡ་དེ་ཚོ་དངོས་གནས་ད་ཧ་ཅང་གི་གལ་ཆེན་པོ་ཆགས། ད་དེ་ཚོ་ཚང་མ་སྦྱིན་པ་ཟེར་མཁན་དེ་ཆགས་བསྡད་ཡོད་རེད་བ། ལགས་ལགས། རེད་རེད་རེད། ཨ་ནི་རྒན་ལགས་འདི་གཅིག་པོ་མིན་པ་བྱས། ད་ལྟ་དཔེར་ན་ཆ་བཞག་ན་ད་ང་འདྲ་བོ་ཞིག་ཡིན་ན་ཡང་སྨན་ཁང་འདྲ་བོ་ཞིག་འགྲོ་ན་ངའི་རོགས་པ་གཞན་པ་ལ་ངས་རོགས་པ་བྱ་འགྲོ་ར། ད་གལ་སྲིད་ཡང་ད་མིག་གིས་ངེད་ཀྱིས་མཐོང་རེད། མི་གཞན་པ་ཅིག་ལངས་ཐུབ་མི་འདུག་ཉིན་ཅིག་ད་ནད་པ་འདི་ལ་རོགས་པ་མི་འདུག་དེ་འདྲས་ནས་དེ་འདྲས་འདུག་དེ་སོང་པ་ཡང་དེ་འདྲས་ང་ཚོ་ཡང་རོགས་པ་བྱེད་ཐུབ་ན་ཡག་པོ་འདུག་ཨ། དཔེ་ཡག་པོ། དེ་འདྲས་ཡོང་མ་ ད་ག་རང་རེད། ཨ་ནི་རིན་ཆེན་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་དཔེར་ན་ང་ཚོ་ཡང་མཚམས་མཚམས་ལ་དེ་འདྲའི་སྤྱི་སྤྱོད་རླངས་འཁོར་དེ་འདྲའི་ནང་འགྲོ་དུས་སྐབས་སུ་ལ་ཡིན་ན་རེད། ཡང་ན་དེ་ནས་ང་ཚོ་དེ་ས་འོག་གི་མེ་ཊོ་ལབ་ཀྱི་རེད་བ་ད། འོ་དེ་འདྲའི་ནང་འགྲོ་དུས་སྐབས་སུ་ཡིན་ན་རེད། ཨ་ནི་སོ་སོ་ཕ་གིར་བསྡད་ས་གི་སྐུ་ལྕགས་ཡོད་པ་བྱས། ཨ་ནི་ཡང་རྒན་འཁོགས་འདྲ་བོ་དང་ནད་པ་འདྲ་བོ་དེ་འདྲས་ཅིག་ཞུས་ན་དེ་ལས་ཨ་ནི་སྐུ་ལྕགས་དེ་ཚོ་བསྡད་ས་སྤྲད་ཡ་དེ་ཚོ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ཚོ་ཡོད་ད། ཨ་ནི་དཀའ་ངལ་ལས་གྲོལ་རོགས་བྱེད་ཡ་གི་རོགས་པ་བྱེད་པ་དེ་རེད་བ། རེད་རེད་བ་རྒན་ལགས། ཨ་ནི་ཡང་ཕ་གིའི་མི་ཞིག་གིས་ཅ་ལག་ལྗིད་ཁོག་ཚ་བོ་ཅིག་ཡར་བཀྱག་མ་ཐུབ་དེ་འདྲ་བྱས་བསྡད་ཡོད་ན་དེ་བཀྱག་རོགས་བྱས་པ། རེད་པ། ཨ་ནི་ཅ་ལག་ལྗིད་ཁོག་ཚ་བོ་དེ་ག་རེ་ལབ་དགོས་རེད། ལྕགས་ཐག་དེ་འདྲའི་མགོ་ལ་བཞག་བྱས་ཡར་ལ་དེ་འདྲ་ལ་འབུད་ཤག་རྒྱག་མ་ཐུབ་ན་དེ་འབུད་ཤག་རྒྱག་རོགས་བྱས་པ་ལ་སོགས་པ་ད་འདུག་ཨ་ལས། ང་གོ་དཀའ་ངལ་ག་འདྲ་ཅིག་ཡིན་ན་དེ་གྲོགས་རོགས་བྱས་པ་དེ་རེད་བ། ལགས་སོ་སེམས། རྒན་ལགས་དེ་འདྲ་ལ་ཡང་གོ་གི་ཡོད་ན། དཔེར་ན། སྤྱི་སྤྱོད་རླངས་འཁོར་འགྲོ་ཡིན་དེ་ལ་སྤྱི་སྤྱོད་རླངས་འཁོར་ཡིན་པ་ཡིན་ནའི་རེད། མེ་འཁོར་ལ་ཡིན་པ་ཡིན་ནའི་རེད། ད་ལྟ་དེ་ནང་ལོགས་ལ་རྒན་གོག་དང་དེ་ཚོ་ཡོང་གི་འདུག་བ། ཁོ་ཚོ་ལ་ཡང་ནི་སྙིང་རྗེ་ཁོ་ཚོ་མཐའ་མ་སླེབས་དུས་ཙམ་པ་ལ་ཡང་བསྡད་ས་མེད་པ་དེ་འདྲའི་དཀའ་ངལ་འདྲ་བོ་ཞིག་འཕྲད་ཀྱི་འདུག་ཨ་རྒན་ལགས། ཡང་ཁོ་ཚོ་ལ་བསྡད་ས་སྤྲད་ཡ་འདྲ་བོ་དང་དེ་འདྲས་ཅིག་ལ་ཡང་གོ་གི་ཡོད་ན། ཨོ་དེ་འདྲ་འགྲིག་ར། ར་ལའོ། དེ་ནས་ཡང་ང་ཚོ་གཟབ་གཟབ་བྱེད་དགོས་ཅིག་དེ་ལ་དཔེར་ན་འདི་འདྲ་ཡོད་རེད་བ། ཨ་ནི་ལམ་ཁ་ལ་ཐ་མག་ཉལ་སྟངས་ཐད། ཡང་ན་ཆང་འཐུང་རིགས་དེ་ཉིད་དེ་འདྲ་འདུག་ཨ། ལའོ། ཡང་མཚམས་ང་ཚོ་དེ་ཚོ་ལ་རྣམ་འགྱུར་སྡུག་ཅག་བསྟན་ཤོར་གི་འདུག་ཨ། ག་རེ་བྱས་ནས་འདི་རེད་ཟེར། ཁྱེད་རང་ཚོ་ལས་ཀ་བྱས་ན་འགྲིག་གི་འདུག་ཨ། ལོ་ཆུང་ཆུང་འདི་ནས་རེད་ཟེར་ནས་དམ་དུ་བཀའ་བཀྱོན་གཏོང་ཤོར་འགྲོ་གི་འདུག་ཨ། ལའོ། དེ་དུས་སྐབས་སུ་གཟབ་གཟབ་བྱེད་དགོས་ར། ལའོ་ལའོ། ག་རེ་ཟེར་ན་ཁོང་ཚོ་ཁ་ཡོད་མ་རེད་བ་ཤ་ཚ། གོམས་གཤིས་ཟེར་མཁན་འཇགས་ཚར་དུས་སྐབས་སུ་ང་ཚོ་ཡིན་ན་ཡང་གོམས་གཤིས་སྡུག་ཅག་ཅིག་འཇགས་ཚར་དུས་སྐབས་སུ་དཔེ་དེ་བརྗེ་ཡ་ལ་དཀའ་ལས་ཁག་པོ་ཞེ་པོ་འདུག་བྱས་ཙང་ཁོང་ཚོ་ཡང་དེ་ནང་བཞིན་གྱི་གོམས་གཤིས་སྡུག་ཅག་ཅིག་འཇགས་ཚར་ཡོད་ཟེར་ན་ལྷག་པར་དུ་ཁོང་ཚོ་ལ་བརྩེ་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་འདུག་རོ་ཡིན་ལ་རེད་རེད་རེད། ལགས་སོ། ལགས་སོ། ཨ་ནི་གསུམ་པ་འདི་ལ་འདི་ཆགས་ཡོད་དོ། སེམས་པ་མི་སྐྱིད་པའི་མི་དེ་ཚོ་ལ་ཡང་སེམས་པ་སྐྱིད་པོ་བཟོ་བ། ར། ད་དཀའ་ངལ་འདྲ་བོ་ཡོད་ནས་ད་ངས་འདི་གོང་ལ་ཞུས་པ་ནང་བཞིན་རེད། མི་དེ་ཚོ་ལ་ཡང་དཀའ་ངལ་ཡོང་སྲིད་པ་ར། དཀའ་ངལ་མེད་པ་ཡོད་མ་རེད་བ་ད་ཚང་མ་ལ། རེད་རེད། ནི་སེམས་པ་མ་སྐྱིད་པ་ཡོད་པ་དེ་ཚོ་ལ་ཡང་ནི་ང་ཚོ་གིས་སེམས་པ་སྐྱིད་པོ་བཟོ་ཡ་འདྲ་བོ་ཞུ་ར། ད་ཁྱད་ཡོད་མ་རེད་འགྲིག་འགྲོ་གི་རེད་ལབ་ནས་ཡང་བསླབ་བྱ་རྒྱག་འདྲ་བོ་དང་ཡང་ན་ཡང་མ་ཤེས་པ་ཡིན་ནའི་ལས་ཡང་ཁ་ལོ་ར། རོགས་པ་དེ་ལ་ཡང་ཡ་མ། ད་ངས་འདི་གོང་ལ། ལྟད་མོ་ལྟ་ག་ཁྲིད་ཡ་འདྲ་བོ་དང་ཡང་ན་ཁྲོམ་ལ་ཁྲིད་ཡ་འདྲ་བོ་དང་ཡང་མགོ་ཡང་ཡང་བྱེད་དུ་ལ། སྐད་ཆ་ད་ག་རང་ལ་ད་སེམས་པ་མ་སྐྱིད་པ་དེ་ཡང་སེམས་པ་སྐྱིད་པོ་ཟེར་ཡང་ཁ་ཤས་ད་དེང་སང་ཡང་དུས་རབས་འདི་ལ་གི་ལ། ཁ་ཤས་ཡང་། དགའ་རོགས་འདྲ་བོ་ཁྲོད་ནས་ཡང་སེམས་པ་མ་སྐྱིད་པ་ཆགས་ཡ་འདྲ་བོ་ཞིག་འདུག་དེ་འདྲའི་དཔེ་མང་པོ་ཡོང་གི་འདུག་ལའོ་དེ་འདྲའི་དཔེ་ཡོང་གི་འདུག་ཡང་དེ་འདྲའི་གི་དཀའ་ངལ་འཕྲད་ནས་ཡང་ཁ་ཤས་ཡང་ཁ་ལོ་རེད། གྲོངས་ཀྱི་འདུག་དེ་མ་གྲོངས་པའི་སྔོན་ལ་ཡ་ནི་ཁ་ལོ་གལ་སྲིད་དངོས་གནས་འཕྲོད་ཡོད་ན་ཡང་རོགས་པ་དེ་རྣམས་ལ་འགྲོ་བྱས་སེམས་གསོ་རོགས་བཏང་བྱས་ཡང་སེམས་གསོ་འདི་ཡང་འདི་མ་བྱས་པ་ཡིན་ན་ཡང་ཅིག་ཡར་མ་ཁྲིད་ཡང་ཁ་ལག་རོགས་མཉམ་དུ་ཟ་ཡང་སྐད་ཆ་རོགས་བཤད་དེ་འདྲ་བྱས་ན་ཡང་མགོ་ཡང་ངལ་ཞིག་དང་། རེད་རེད་རེད་རེད། ར་གི་ལ། བྱས་ཙང་ང་ཚོ་ལ་དེ་འདྲའི་གི་དཀའ་ངལ་བཤད་མཁན་དེ་འདྲ་སླེབས་ཡོང་གི་འདུག་ལའོ། བྱས་ཙང་ང་ཚོ་ནམ་རྒྱུན་ག་རེ་ད་ལབ་ན་ཡག་ཤོས་འདུག་བསམ་དུས་སྐབས་སུ་དཔེར་ན་གནས་ཚུལ་སྡུག་པོ་ག་འདྲ་ཅིག་ཞུ་བ་ཡིན་ན་ང་ཚོ་མི་ལ་ད་གནས་ཚུལ་འཁོར་བ་འདི་ནང་ཡོད་ཕྱིན་ཆད་ལ་སྡུག་པོ་ཅིག་ཡོང་ཡ་ཡིན་པ་རེད་བ་ད། རེད་གི་ལ། ཚུལ་ཅིག་ཡིན་ན་ཡང་སྡུག་པོ་ཡོང་དུས་སྐབས་སུ་ལ་ཨ་ནི་ཡོ་བྱད་བཅའ་ཡ་ཅིག་ཡོད་རེད་བ། དེ་ལས་སྡུག་པའི་མི་མང་པོ་ཅིག་ཡོད་རེད་བ། སོ་སོ་གི་གནས་སྟངས་དེ་ལས་སྡུག་པའི་མི་མང་པོ་ཅིག་ཡོད་རེད། དེ་ཚོ་ལ་བལྟས་ན་སོ་སོ་སྐྱིད་པོ་ཆགས་བསྡད་འདུག་རེད། ཡང་བྱས་ཙང་དེ་འདྲའི་ཡོ་བྱད་བཅའ་ཡ་དེ་ལ་ཡང་ཕན་ཐོགས་ཆེན་པོ་ཅིག་འདུག་རེད་རེད་རེད། ཡང་གནས་ཚུལ་གཞན་པ་གཅིག་ལ་ག་འདྲ་འདུག་ཟེར་དུས་སྐབས་སུ་ང་ཚོ་གནས་ཚུལ་ག་འདྲ་ཅིག་བྱུང་བ་ཡིན་ན་ཡང་དཀའ་ངལ་ཅིག་ཡོང་གི་རེད། དེ་སེལ་ཡག་གི་ཐབས་ལམ་ཅིག་ཡོད་པ་རེད་རེད་བ། རེད། དཀའ་ངལ་དེ་ཡང་ཁོ་རྐྱེན་གཞན་པ་ཅིག་ལ་བརྟེན་ནས་ཡོང་བསྡད་ཡོད་རེད། དཀའ་ངལ་དེ་མེད་པ་བཟོ་ཡག་གི་ཐབས་ལམ་ཅིག་ཡོད་པ་རེད། ཡང་ན་མཚམས་མཚམས་ལ་ཡང་དཀའ་ངལ་བྱུང་དུས་སྐབས་སུ་ལ་དཀའ་ངལ་དེ་ལ་ངོ་གཉིས་འདུག་ཨ། སྡུག་གི་ཆ་གཅིག་པོ་ལ་བསམ་བློ་བཏང་བཏང་ན་སྡུག་པོ་ཅིག་མ་གཏོགས་མཐོང་ཡ་མི་འདུག་ཨ། ལོ། དེ་ཡང་ཡག་གི་ཕྱོགས་ལ་བསམ་བློ་བཏང་ཡ་ཅིག་འདུག་ཨ། ང་ད་ལྟ་གནས་ཚུལ་འདི་འདྲ་ཅིག་བྱུང་སོང་། ངའི་མི་ཚེ་ཁོ་རང་ནང་ལ་བྱུང་མ་མྱོང་། ད་ང་ཉམས་མྱོང་གསར་པ་ཡག་པོ་ཅིག་རག་སོང་། ཁྱེད་རང་གིས་ང་ལ་དཀའ་ངལ་བཟོ་བ་དེ་ཐུགས་རྗེ་ཆེ་ལ་དངོས་གནས་མཚམས་མཚམས་ལ་ཟེར་འདི་ནས་དེ་འདྲའི་བསམ་བློ་བཏང་ན་ཡོང་གི་ཡོད་ས་རེད་བ། ལའོ་ལའོ། ང་ཚོ་དེ་འདྲའི་རེད་གསུང་གི་འདུག་ཨ། ནམ་རྒྱུན་གྱི་གསོལ་རས་དེ་ཚོ་གི་ནང་ལོགས་ལ་དཔེར་ན་མི་གཅིག་གིས་རེད་བ། འདི་ཅིག་ཞུས་སོང་ན། ཨ་ནི་ཐུགས་རྗེ་ཆེ། དངོས་གནས་བྱས་ན་འདི་ཞུ་ཡ་དེ་དཀའ་ངལ་ཅིག་རེད་བ། དཀའ་ངལ་རེད་བ། རེད་རེད། ཁྱེད་རང་ང་ད་འདི་བྱས་འདི་ཞུས་ཟེར་ན་འདི་བསྟན་དགོས་རེད་ལབ་གི་འདུག་བྱས་ཙང་། ཁོ་དེ་ཅིག་ཞུས་དེ་ཅིག་ཞུས་ན་ཁོ་གང་ཚ་ཅིག་ནས་རེད་བ། ཁོ་ཁོང་ཁྲོ་ཟ་བསྡད་མཁན་གྱི་མི་དེ་སོ་སོ་གི་ད་དགྲ་ནང་བཞིན་གྱི་མི་དེ། ཨ་ནི་མཐའ་མ་གཉེན་ལ་བརྗེ་ཡ་ཡོད་རེད་བ། ར་ར། རྗེས་མ་མི་དེ་མེད་ན་ང་སྐྱིད་པོ་མི་འདུག་ཟེར་ཡ་གི་དེ་འདྲའི་གྲོགས་པོ་ཉེ་བོ་ཆགས་ཡོད་ར། རེད་རེད། བྱས་ཙང་དཀའ་ངལ་ག་འདྲ་ཅིག་ཞུས་ན་ཡང་ངོ་གཉིས་ལ་ལྟ་ཡ་དེ་དཔེ་གལ་ཆེན་པོ་འདུག་བ། ལགས་སོ། ལགས་སོ། འདི་རྒན་ལགས་འདི་ཅིག་ཞུ་བ་སོང་། སྤྱིར་བཏང་གི་ད་ལྟ་འདི་ནང་ལ་ཚོར་བ་དངོས་སུ་བཤད་པ་ཡིན་ན་སོ་སོ་ལ་བྱུང་རྒྱུ་ཅིག་བཤད་པ་ཡིན་ན་ཨ་ནི་ཅིག་བརྙན་ཐུང་བཏང་མཁན་དེ་ཚོས་ར་དེ་ཚོ་ལ་ཡང་ཅིག་ཕན་ཐོགས་ཀྱི་མེད་འགྲོ་བསམ་བསམ་འགྲོ་ཞིག་ད་ལྟ་ངས་ཚོར་བ་དངོས་སུ་བྱུང་རྒྱུ་བཤད་པ་ཡིན་ན་ད་ལྟ་ངེད་ཀྱི་རོགས་པ་ཞུ་ར་རྒན་ལགས། ད་ལྟ་དེ་སེམས་པ་མ་སྐྱིད་པ་སེམས་པ་སྐྱིད་ད་རོགས་པ་དེ་ཉིན་བྱེད་དགའ་བོ་ད་དགའ་རོགས་དེ་ཡ་ཁྲོས་ས་བཟོས་ད་རྒན་ལགས། ངེད་ཀྱི་བསླབ་བྱ་འདྲ་བོ་ཅིག་ངས་ག་རེ་རྒྱག་ཡིན་ལབ་ན། ང་ཨེ་འདི་མཁས་པ་མེད་ཡིན་ན་ཡང་ཏིས་ཅིག་སོ་སོ་ལ་ཨེ་ལན་པ། ད་ལྟ་ཁྱོད་རང་དགའ་བོ་ཆགས་ཀྱི་དེ་གལ་པོ་ཅིག་མ་རེད་ལན་པ། དེང་སང་ལྟ་ན་མེད་ར། ཁྱོ་ག་སྐྱེ་དམན་ད་ནང་བཞིན་གྱི་སྤུ་གུ་ཡོད་པ་དེ་ཚོ་ཡང་ཁྲོས་ཀྱི་འདུག་ང་ཚོ་གལ་པོ་ཅིག་མ་ར་རེད། ད་དེ་འདྲའི་བསམ་བློ་བཏང་སྟངས་བྱོས་ར། ཡང་དེ་འདྲའི་བསམ་བློ་བཏང་ནས་ཡང་འགྱུར་བ་ཐེབས་ཡ་བྱོས་ར། རེད། དེ་ཅིག་རྒན་ལགས་ངེད་ཀྱིས་ཅིག་ཡག་པོ་རུ་ཞིག་མཐོང་སོང་། རེད། དངོས་གནས་རེད། ད་ག་རང་རེད། ཁྱེད་རང་གིས་གསུངས་པ་ནང་བཞིན་རེད། བྱས་ཙང་ང་ཚོ་ད་གིན་ལ་དཀའ་ངལ་ལ་གཡོ་སྒྱུ་རྒྱག་དགོས་རེད་ཟེར་དེ་དེ་འདྲ་ནི་ཆགས་འགྲོ་གི་འདུག་ལའོ་ལའོ། དེ་ལས་དཀའ་ངལ་ཆེ་བ་ཡོད་རེད་པ། ད་རང་། གཅིག་ནི་དེ་རེད། གཉིས་ནི་ང་ཚོ་བསམ་བློ་བཏང་དུས་སྐབས་སུ་ལ་མི་གཅིག་མ་གཏོགས་མིག་གིས་ནི་མཐོང་གི་ཡོད་མ་རེད་དེ། ཡིན་ན་ཡང་འཛམ་བུ་གླིང་འདིའི་ཐོག་ལ་བསམ་བློ་བཏང་ན་བུ་ཕྱེད་ཀ་བུ་མོ་ཕྱེད་ཀ་རེད་བ། ར་ར་ར། དེ་ཐད་ནས་ཞེན་པ་ཞིག་ཡོད་མ་རེད་ད། ཡོད་ར་རེད་རེད་རྒན་ལགས། བྱས་ཙང་ཡིན་གཅིག་མིན་གཅིག་གཅིག་དེ་ཤི་མདོག་རུ་མདོག་བཟོ་དགོས་ཡ་གལ་མི་འདུག་ཨ་ལ་ཞོ་ནི་རྩེད་མོ་རྩེ། བྱས་ཙང་དེ་ནི་བསམ་བློ་བཏང་དགོས་ཀྱི་འདུག་ཨ། རེད་རེད་རེད། ད་ང་ཚོ་ཁ་ད་ལྟ་དེ་བཤད་གི་ཡོད་རེད་དེ། ཡིན་ན་དངོས་སུ་དེ་འདྲའི་གི་དཀའ་ངལ་ཅིག་འཕྲད་པའི་སྐབས་སུ་ལ་ངེད་གཉིས་ལ་བསམ་བློ་བཏང་ནས་བཟང་པོའི་ཆ་ལ་བསམ་བློ་བཏང་ན་དངོས་གནས་ཁྱེད་རང་གིས་ང་ལ་དཔེ་སློབ་གསོ་ཡག་པོ་ཞེ་པོ་ཅིག་སྤྲད་སོང་། ད་ང་ཉམས་མྱོང་གསར་པ་ཅིག་རག་སོང་ཟེར་རེད། དེ་ནས་ང་ཚོ་དེ་ནས་ནོར་གྱི་ལབ་གི་ཡོད་བ། གནས་ཚུལ་ག་འདྲ་ཅིག་བྱུང་བ་ཡིན་ན་ཉམས་མྱོང་གསར་པ་རེ་ལ་བརྩི་དགོས་ཀྱི་ཡོད་རེད། ར། མི་ཚེ་ནང་ལ་ཉམས་མྱོང་གསར་པ་ཅིག་ཉམས་མྱོང་དེ་ལ་ཤི་དུས་མང་པོ་གི་ཉམས་མྱོང་ཡོད་རེད་བ། ཨོ་དེ་ལྟ་སྟངས་རང་གི་རེད་འདུག་དངོས་གནས་ཀྱི་ལྟ་སྟངས་རང་གི་ཡིན། དཔེར་ན་མགོ་ན་ཅིག་ན་བ་ཡིན་ན། ད་ན་ཚ་གི་དཀའ་ངལ་ཅིག་ཡོང་གི་རེད་བ། རེད་རེད། ད་ང་མགོ་གཅིག་པོ་ན་གི་འདུག་གཟུགས་པོ་གཞན་པ་ཅིག་ན་གི་མི་འདུག་ད་དེ་ཡག་པོ་རེད་བསམ། ལྟ་སྟངས་ཅིག་འདོད་ཡོང་། ང་དེ་ལག་པ་གཡོན་མ་དེ་ན་གི་ཡོད་ན་ལག་པ་གཡོན་མ་དེ་གལ་མི་འདུག་ང་ཁ་ལག་ཟ་ཡ་དེ་ཚང་མ་ལག་པ་གཡས་པ་བཟོ་ཐུབ་འདུག་ད་ང་ལག་པ་གཡས་པ་ཡོད་ཡ་དེ་དཔེ་ཡག་པོ་རེད་བསམ། ལའོ་ལའོ། ཡང་དཔེར་ན་སོ་སོ་གི་ཕ་མ་སྤུན་མཆེད་དེ་འདྲ་ཡོད་ར། ལའོ། ད་དཀའ་ངལ་མང་པོ་ཡོང་ཡོད་ར། པཱ་ལགས་བདེ་བོ་མེད་པ་འདྲ་བོ་དེ་འདྲ་ཞུས་ན། པཱ་ལགས་གལ་སྲིད་མེད་པ་འདྲ་བོ་ཆགས་པ་ཡིན་ན་ཡང་ང་ད་ཨ་མ་ཡོད་རེད་ཟེར། ཨ་ནི་ཨ་མ་འདྲ་མེད་པ་ཆགས་ན་ང་པཱ་ལགས་ཡོད་རེད་ཟེར། དེ་འདྲའི་གཉིས་ཀ་གལ་སྲིད་མེད་པ་ཆགས་པ་ཡིན་ན་ཡང་། འཛམ་བུ་གླིང་གི་ཐོག་ལ་མི་ག་ཚད་པཱ་ལགས་ཨ་མ་ལགས་མེད་མཁན་གང་དེ་ཡོད་རེད། ངའི་པ་ཕ་དང་ངའི་སྤོ་བོ་དེ་ཚོ་ལ་པཱ་ལགས་ཨ་མ་ལགས་ད་ལྟ་ཡོད་མ་རེད་བསམ། ད་དེ་ལ་སུ་བིག་དེ་ལ་སུ་བིག་ང་སྤུན་ཀྱག་འདི་འདྲ་ཡག་པོ་འདུག་བསམ་བསམ། ཨོ་དེ་འདྲའི་མ་ལྟ་ཡ་འདུག་ཨ། ལའོ་ལའོ། ཨ་ལ། རེད། ད་མཐའ་མ་དེ་ད་གིན་དེ་ནང་བཞིན་རེད། དཀའ་ངལ་འཕྲད་དུས་ལ་རོགས་པ་བྱེད་པ་དེ་འདྲ། རེད། སྤྱིར་བཏང་གི་ང་ཚོ་རོགས་པ་ལབ་ན། གྲོགས་པོ་ལབ་ན་ང་ཚོ་ངོས་འཛིན་དེ་འདྲ་བྱེད་དོ། དངོས་གནས་དཀའ་ངལ་འཕྲད་ཙམ་པ་རོགས་པ་བྱེད་དུས་སྐབས་ལ་ནི་དངོས་གནས་ཀྱི་གྲོགས་པོ་བརྩི་དོ། ཁ་ཤས་ཡང་སྐྱིད་པོ་བཏང་དུས་གཅིག་པོ་སླེབས་ཀྱི་འདུག་འདི་ཡང་འདི་གཅིག་འདི་ལ་ཡང་ང་ཚོ་གི་གྲོགས་པོ་ངོས་འཛིན་བྱེད་མི་འདུག་དཀའ་ངལ་དངོས་གནས་འཕྲད་དུས་ཙམ་པ་ལ་ཡང་རོགས་པ་བྱེད་ཀྱི་འདི་ལ་ང་ཚོ་གི་གྲོགས་པོ་བྱེད། ཨོ་བྱས་ཙང་ད་ང་ཚོ་ངོས་ནས་ལ་དེ་རིང་བསམ་བློ་བཏང་གི་ཡོད་ར། དེ་ང་ཚོ་གལ་ཆེན་པོ་གཅིག་ལ་ང་ནོར་གྱི་བསམ་བློ་ག་རེ་འཁོར་གི་ཡོད་ཟེར་ན་ར། ང་ཚོ་ནོར་གྱི་ལབ་གི་ཡོད་ར། ང་དཀའ་ངལ་དངོས་གནས་འཕྲད་དུས་སྐབས་སུ་ལ་ང་ལ་རོགས་པ་བྱེད་མཁན་དེ་ངའི་གྲོགས་པོ་ཡག་ཤོས་དེ་རེད་བསམ་གི་ཡོད་ར། བྱས་ཙང་དེ་ག་ནང་བཞིན། མི་གཞན་པ་གཅིག་ལ་དཀའ་ངལ་འཕྲད་དུས་སྐབས་སུ་སོ་སོ་རོགས་པ་ཕར་བྱས་པ་ཡིན་ན། ཨ་ནི་སོ་སོ་ཡང་མི་དེའི་གྲོགས་པོ་ཡག་ཤོས་ཆགས་འགྲོ་གི་ར། ར་ར་དེ་ལ། བྱས་ཙང་ང་ཚོ་ལ་ཚུར་དགོས་དུས་སྐབས་སུ་ལ་དཀའ་ངལ་འཕྲད་དུས་སྐབས་སུ་ལ་གྲོགས་པོ་ཡག་ཤོས་དགོས་པ་ནང་བཞིན་གྱིས་མི་གཞན་པ་དེ་ལ་དཀའ་ངལ་འཕྲད་དུས་སྐབས་སོ་སོ་ཕར་གྲོགས་པོ་ཡག་ཤོས་དེ་བཟོ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞིག་འདུག་གལ་ཆེན་པོ་རེད། རེད་རེད་རེད། ཨོ་རེད། དེ་དངོས་གནས་ད་དེ་སྦྱིན་པ་ཟེར་ན་ད་དེ་ལ་ལྷག་ཅི་མེད་བ། སྦྱིན་པ་ཟེར་དུས་སྐབས་སུ་ཕ་རོལ་པོ་གཅིག་ལ་དགོས་དུས་སྐབས་སུ་ལ་སྤྲད་པ་དེ་ལ་སྦྱིན་པ་རེད་བ། ར། ཨ་ནི་ཡང་ང་ཚོ་སྦྱིན་པ་བཏང་དུས་སྐབས་སུ་ལ་དེ་འདྲ་བྱེད་དགོས་ཀྱི་འདུག་ད་ཁྱེད་རང་ཚོ་འདྲ་བོ་ཅིག་ཡིན་ན་དཔེ་ངས་དེ་འདྲ་ཡོད་རེད་བསམ་གྱི་འདུག་དཔེར་ན་དུག་ལོག་ཡིན་ན་ཡང་དུག་ལོག་དེ་འདྲའི་ད་མང་པོ་ཉོ་ཤོར་འགྲོ་གི་རེད་བ། ད་རང་དབང་མེད་པ། དུག་ལོག་གསར་པ་མང་པོ་ཉོ་ཤོར་འགྲོ་བ་ར། དེ་འདྲའི་རྙིང་པ་མང་པོ་ཅིག་འཕྲོ་བརླག་འགྲོ་ཡོད་མ་རེད། དེ་འདྲའི་ཅིག་ནི་ཉར་བསྡད་ཡོད་རེད་བ། ལའོ་ལའོ། མི་མཚམས་མཚམས་ལ་ཡང་དེ་ཚོ་གི་རིགས་དེ་ཚོ་དུག་ལོག་དེ་ཚོ་དཔེ་ཕྱི་དཀྲིས་ཡག་པོ་རྒྱག་ཨ་ནི་ད་ལྟ་ང་ཚོ་དེ་གི་ཅ་ཚ་ཟེར་ར། ཚ་ལ་དེ་འདྲའི་ཚ་ལ་ཟེར་མ་རེད། ད་དེ་ག་རེ་ཟེར་ག་རེད། དེ་འདྲའི་ཆ་ཡག་པོ་དེ་འདྲའི་རྒྱག་ཨ་ནི་ སྐྲ་ཤོག་འདྲ་བོ་དེ་འདྲ་ཡག་པོ་བྱས་ནས་བླུགས། དེ་འདྲའི་བྱས་ནས་མི་ལ་སྤྲད་ན་ཡང་དཔེ་ཡག་པོ་ཡོད་རེད་བ། དེ་ནས་དུག་ལོག་རྙིང་པ་རེད་ཟེར་ནས་ད་ག་ཅིག་ཁུག་མ་བྱས་ནས་བླུགས་ཕར་འདི་ནས་ཅིག་སྤྲད་བཞག་པ་མ་ཡིན་པ་ཅིག་དེ་ཚོ་མར་ཕྱིར་ཕྱིས་ཡག་པོ་རྒྱག་ཕྱགས་དེ་ཚོ་ཡག་པོ་རྒྱག་གསར་པ་ནང་བཞིན་བྱས་ནས་སྤྲད་ན་མི་དེ་ལ་དཔེ་དགའ་བསུ་ཆེ་ཤོས་ཁག་ཁག་ཡོད་རེད། བྱས་ཙང་ང་ཚོ་དུག་ལོག་རྙིང་པ་དེ་ཚོ་མར་གལ་སྲིད་གཡུག་གི་ཞུས་ན་ཡང་དེ་འདྲ་བྱས་ཏེ་དཔེ་གལ་ཆེན་པོ་འདུག་བ། སྦྱིན་པ་ཆགས་བསྡད་ཡོད་ར། ལགས་ལགས། ཨ་ནི་རྒན་ལགས་སྦྱིན་པ་བཏང་བ་ཡིན་ནའི་ཀུན་སློང་བཟང་པོ་ཞིག་རེད་བ། སྤྱིར་བཏང་གི་ཀུན་སློང་བཟང་པོ་ལབ་ན་རྒན་ལགས་སྦྱིན་པ་གཅིག་པུ་ལ་མེད་པ་བྱས་ཀུན་སློང་བཟང་པོ་ག་རེ་ཡིན་པ་ཡིན་ནའི་དཔེར་ན་རྒན་ལགས་ཀྱིས་འདི་གོང་ལ་གསུངས་ཡིན་པ། ང་ཚོ་དགེ་རྒན་འདྲ་བོ་བྱེད་ཀྱི་ཡོད་ནའི་ནང་བསྟན་སྲི་ཞུ་ཁང་ལ་ད་སློབ་ཕྲུག་ལ་ང་ཚོ་གི་སློབ་ཚན་ཁྲིད་ཀྱི་ཡོད་རེད་བ་རྒན་ལགས། ད་ང་ཚོ་གི་ཀུན་སློང་འདི་ཡང་ཡག་པོ་འཁྱེར་ནས། སློབ་ཕྲུག་འདི་ལ་གལ་སྲིད་ང་ཚོས་ཀྱིས་ཁྲིད་པ་ཡིན་ན་སློབ་ཕྲུག་འདི་ཡང་ཕན་ཐོགས་ན་དེ་འདྲའི་བསམ་བློ་བཏང་ནས་ཅིག་ཁྲིད་དགོས་རེད་ར་ཡིན་ལ་ཀུན་སློང་། རེད་རེད། ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་གཅིག་པ་གཅིག་རྐྱང་རེད། ལས་ཀ་ཚང་མ་དང་སྔོན་ལ་ཀུན་སློང་དེ་གལ་ཆེན་པོ་ཞེ་པོ་ཡོད་རེད། ལགས། ང་ཚོ་གི་ད་དགེ་རྒན་གྱི་ལས་ཀ་བྱེད་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས་སྐབས་སུ་ད་ཁྱེད་ཀྱི་སྦྱིན་པ་རང་རེད། ཀུན་སློང་བཟང་པོ་ཅིག་ཕ་རོལ་པོ་དེ་ལ་ང་ལ་ཚེ་ལ་ལས་ཅིག་ཡོང་གི་རེད། ང་སྐད་གྲགས་ཆེན་པོ་ཆགས་ཀྱི་དེ་འདྲའི་སྐད་ཆ་མ་ཡིན་པ་བྱས། ད་ཕ་རོལ་པོ་དེ་ལ་ཕན་སེམས་རང་གི་ཐོག་ནས། ཨ་ནི་ཀུན་སློང་དེ་འདྲ་ཅིག་འཁྱེར་ཤོག་ན། ཞར་དང་ཞོར་ལ་ང་ཚོ་སོ་སོ་ལ་དོན་དག་དེ་འགྲིག་འགྲོ་གི་རེད་དེ། དེ་འདྲ་བསམ་བློ་ཁོ་རང་བཏང་དགོས་མ་རེད། བསམ་བློ་བཏང་ན་འདྲ་མ་བཏང་ན་འགྲིག་འགྲོ་གི་རེད། དེ་བྱས་ཙང་བཏང་དགོས་ཡ་ཁོ་རང་ཡོད་མ་རེད། ཕ་རོལ་པོ་དེ་ལ་ཕན་སེམས་རང་གི་ཐོག་ནས་བྱེད་ཆོག་པ་ཡིན་ན་དཔེ་ཡག་པོ། རེད་རེད། ལགས་སེ། ད་དེ་རིང་ང་གཉིས་དེའི་སྐོར་ལ་ཇུས་གཏོགས་རྒྱབ་ར། ཨ་ནི་ག་རེ་ཟེར་ན་ང་ཚོ་སྦྱིན་པ་གཏོང་ཡའི་སྐོར་དེ་བྱས། ཨ་ནི་སྦྱིན་པ་གཏོང་ཡ་དེ་ལ་ཅ་ལག་དངོས་པོ་གཏོང་ཡ་དང་ཤེས་ཡ་སྦྱིན་པ་གཏོང་ཡ་ལ་སོགས་པ་འདི་དཀའ་ངལ་འཕྲད་དུས་སྐབས་སུ་དཀའ་ངལ་ལས་གྲོལ་རོགས་བཟོ་བ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན། ད་བྱང་ཆུབ་སེམས་དཔའ་དེ་ཚོ་ཉམས་ལེན་བྱེད་ཡ་དེ་འདྲ་རེད། བྱས་ཙང་ང་ཚོ་ཡང་དེ་ནང་བཞིན་གྱི་ཆ་ཚང་ཅིག་བྱེད་མ་ཐུབ་ན་ཡང་ད་ཆུང་ཆུང་ཆ་ཤས་ཆུང་ཆུང་ཅིག་ཙམ་ཞིག་བྱེད་ཐུབ་ན་ཡང་འགྲིག་བསྡད་ཀྱི་ཡོད་རེད་བ། ལགས། འདི་རེད། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།